ཡ་སྙིང་སྡུག་རྒྱུ་ཅི་ཡོད་མ་ཟས་ཅི་ཡོད་མ་དེ་ཨར་གི་སྙིང་སྡུག་རྫོང་མོ་བུ་ཁྲ་ཉི་མ་ཁ་ཤི་ར་ཤིང་འཇོག་ལུག་གི་སྙིང་སྡུག་འདྲ། ཉི་མ་རྒྱ་ལ་ཨ་འདྲ་འགའ་བརྩེ་བ་རེད། བོད་ཉི་མ་ལོ་ཚོ་ཤེས་ལོ་ཡོད་དེ་ལུག་གི་ཁ་ཏུ་ན་གོ་ཟིག་ཏུ་ཁེ་རི་ཨ་འདྲ་སྣང་བཙོང་ཡ་ལོ་འོང་མོ། ག་ནས་འདྲ་ཉོ་སྡོད་སེ་འོང་འདི་ནང་གི་གོ་ཟིག་དེ་བོད་ཉི་མ་ལོ་ཚོ། ད་འོང་དོ་དགོང་དུ་འགྲོ་ཞིབ་པོ་ཅིག་གན་གར། ཨ་ཁེ། ཉི་མ་ལོ་ཚོ་ར་བཤད། ཡ་སྙིང་སྡུག་ཚེ་རིང་གི་མ་ཅི་བྱེད་སི་ཡོད། ཡ་སྙིང་སྡུག་ཁ་ར་ཐད་གཏོང་དགོས་བྱེད་སི་འདུག་ཡོ། ཨོ། ནང་རྒྱུད་ང་མཉམ་པའི་ཐད་གཏོང་རྩེད་མོ་རྩེ་རྒྱུ་མི་རོགས་འདི་སེམས་ནང་ཚོར་སྣང་ཅི་འདྲ་རེ་རེད་ཡོད། མཚན་སྡུག་དེ། མཚན་སྡུག་དང་། ཡང་ཡང་མ་ལོ་ཚེ་རིང་རི་ཁོག་མེད་དངོས་པོ་མེད་ཉི་མ་ལོ་ཚོ་ཁྱོད་ད་གོ་སྤྲང་མོ་སྡུག་སི་གི་དྲན་འདི། ཁྱོད་ཕ་ཡོད་རེད་མ་ཡོད་རེད་རྒྱུ་ཡོད་རེད་ཟས་ཡོད་རེད་གཉེན་སྤུན་མི་སྲིང་ཡོད་རེད་གཉེན་ཉེ་འབྲེལ་ཡོད་རེད། ཁྱོད་སེམས་སྡུག་དགོས་དོན་སྣེ་ཁྱོད་མ་རེད་དེ། ང་ཁྱོད་ཁྲོད་ལ་མ་རྩ་མི་རྩེ། ཕང་ལེ་གི་དུས་ཚོད་དེ་མ་རྩ་མེད། ལ་ལ་འགྲོ་ལོན་ལ་འགྲོ། དེ་ནས་ཁྱོད་དེ་གི་དོན་དག་སེམས་ཀྱི་སྤྲང་མོ་རེད་ཟེར་ལ་ངས་ཧ་གོ་དུ་དོན་ཐོག་ཏུ་ཨོ་གོ་མ་རོ། ཤོད་མ་རོ། ཡ། འཛམ་གླིང་དྲ་བའི་གི་ལམ་ཁ་ཟེར་རྒྱུ་དེ་ཧ་ལས་པ་གི་སྟབས་བདེ་གི་དུས་རབས་ཅིག་རེད་དུས་རེད། ངེད་གཉིས་འདྲའི་དྲ་བའི་གི་ལམ་ཁ་ནས་ངོ་ཤེས་ཡོང་ཟེར་རེད། ཕུ་ནས་འཛོམས་ཆོག་བྱེད་ཟེར་མ་རེད། མདའ་ནས་ཐུག་ཆོག་བྱེད་ཟེར་མ་རེད་དེ། དྲ་བ་ལམ་ཁ་གཅིག་ནས་རྟེན་འབྲེལ་མ་འགྲིག་རུང་འགྲིག་རེད་ཡོད་ཟེར་རེད་ངེད་གཉིས། ངས་ཁྱོད་མི་ཚེ་གཅིག་ལ་ངའི་ནང་མོ་བཟོ་ཚེ་རུ་བཟོ་ཁྲིམས་དུ་འཛུལ་དགོས་ན་ཤོག་ནང་ནང་སོ་སོ་རེད་དེ། ཡིན་ན་ཡང་ངས་ཁྱོད་ཕན་ཐོགས་རེད། རེད་རེད་རེད། ཨ་གོ་མ་ལོ། ཨོ་ཡོ་ནི་དེ། ཚེ་རིང་འགྲོ་རྒྱུ་མ་ཉི་མ་ལོ་ཚོ་དེ་དོ་དགོང་མི་ས་དེ་སྐད་ཆ་ཅི་བཤད་རྒྱུ། ཅི་བཤད་རྒྱུ་མེད། ཅི་བཤད་རྒྱུ་མེད་ཨང་། ཁ་རུ་ཁྱོད་དྲན་བྱུང་དེ་ནི་ཁྱོད་ཡང་ཐད་གཏོང་ལ་ཡང་འདུག་ཟུག་གི། ཡ་ཉིན་དུ་དེ་ནི་ང་གཉིས་རྩེད་མོ་རྩེད་དོ། རྩེད་ན་ཆོག་ཉིན་དུ། ཁྱོད་ཧྲ་ལི་ཧྲི་ལི་འདྲ་ཅི་ཨེ་ཡོད། ད་ཨེ་ཡོད་མི་ཡོད་ཅི་མི་ཤེས་དེ་ངས་ནི། ཡ་ཡ་ཡ་དེ་ནི་མགོ་ཡག་རྩོད་ང་ང་མིའི་རྩེད་མོ་རྩེད་ལེ། 欢迎新进来的朋友们。 ཡ་སྙིང་སྡུག་ཅི་རེད་ཐོས་རེད་ཀྱི་མིན་ཟེར། ཝེ། ཝེ། སྙིང་སྡུག་ཝེ། སྒྲོལ་དཀར། ཨ་རུ། ཝེ། ཨ་རུ་སྒྲོལ་དཀར། ཝེ། ཅི་ཚེ་དགུ་ཨ་སྙིང་སྡུག་ཅི་རེད་དེ། འདི་ཐད་གཏོང་སྒོ་ཅི་ཞིག་དགོས་མི་ཤེས་ན། ཆོག་དང་བཟོ་ཁ་པར་རྗེས་ནས་ས་མི་འགས་ངའི་མྱོང་ཕི་ཁེ་རྗེས་འགྲོ་སུག་རྫོགས་བོད་ཉི་མ་ཨ་ལོ་ཚོ། མ་རེད་ད་མ་རེད་ད་མ་རེད། ཉི་མ་ཨ་ལོ་ཚོ་དེ་འདྲ་ཆོག་དང་བཟོ་མིན་ན་ཉི་མ་དེ་རིང་འགོ་ཚོས་ང་མ་ཉོས་ཚེ་རིང་ཁ་དྲོ་གོ། ངོ་མ་མ་རེད་དེ་མ་རེད། ང་ཅི་བོད་སྐད་འདི་དེ་རིང་བཟོ་མཁན་རེད་ཅི་རེད་ད་གི་མི་ཤེས་ཅི་ཅི་རེད་ད་སི། ངས་ཐད་གཏོང་དེ་རིང་ཚབ་རང་རེ་གོ་རེད། ཨུ་ཚུགས་提示བྱེད་དགོས་རེད་མི་ཤེས། ད་དེ་འདྲ་ཡིན་ན་ཅི་དེ། དངོས་པོ་ཅིག་དེ་ན་ལ་ཅིག་ཇུས་གཏོགས་མེད་ས་ཇུས་གཏོགས་བཟོ་འདོད་མི་འདྲ་ཡིན་ན་ཁྱོད་ཉི་མ་དེ་རིང་འགོ་ཚོས་ང་མ་ཉོས། ཨོ་ཡ་ཨོ་ཡ། ང་གཉིས་མགོ་ཀ་ཀ་ང་མ་ཀ་ཀ་ཉི་མ་ལོ་ཚོ་ཡིན། ང་གཉིས་ཟ་རྒྱུ་མེད་ནི་ཟས་རྒྱུ་མེད་མ་རྩ་ངོ་ཐུག་ཉོས་མ་རེད་དེ། གནས་ཆེན་མ་རེད་མ་རྩ་སྟོད་གི་མ་རེད། ཕ་ཁ་ཁོ་ཁ་ཁོ་འདུག་འདུག་འོ་དེ་ཚོ་རི་ཟ་ཆོག་དང་བཟོ་མི་འདྲ་ས་མེད་ན་ནི་ང་གཉིས་མུ་མཐུད་ནས་རྩེད་མོ་རྩེ་ཅི་ཤེས་མ། ཨོ་ཡ། ཨོ་གོ། ཨོ་ཡ་ཉིན་དུ། ཨོ་ཡ་གི་གི། ཨ་མ་མ་ཨོ་ཡ་རི་རྫོ་ས་དེ་ན་ཁེ་རི་ལ་རིན་ཐང་ཆོད་འགྲོ་ཉི་མ་ལོ་ཚོ། སྐད་ཆ་གི་རིན་ཐང་ཟེར་གྱི་དེ་ཚིག་རྩ་རེ་རེ་གི་མྱིང་དེ་ན་ལ་འགྱུར་ཁུག་རེ་རེ་འོང་བཞིན་ཡོད་རེད། འགྱུར་ཁུག་སྐད་གི་ངག་རྟགས་འགྱུར་ཁུག་འོ་ཡ་རོ་འོ་ཡ་འོ་ཡ་རྫི་དེ་ན་ཤ་སུ་འགྱུར་ཁུག་ཅི་ཡོད་མ་སྤྲོ་ལེ། ཆུ་ཨུ་སི་སེ་ནང་ལྟར་བྱེད། འོ་ཡ་རོ། སྐད་ཆ་དེ་ལ་མྱིང་དྲངས་ཡོད་རེད་སྒྱུ་རྩལ། ཉི་མ་ལོ་ཚོ་དོན་གྲོགས་ཀྱི་སྐད་ཆ་སྙན་པོ། 老师，你老婆睡了吗？老婆ག་འདི་རྫོང་ནས་སྤྲོ་གི། ཉི་མ་ལོ་ཚོ་ནང་མོ་མང་པོ་རེ་རེད་དེ་ག་འདི་རྫོང་ལས་སྤྲོ་གི། ད་ནང་མོ་མང་ཆེ་ས་ཉལ་ཚར་ཡོད་ཀྱི་མ་ཡིན། ནང་མོ་མང་ཆེ་ས་ཉལ་བསྡད་རེད། འགའ་རེ་ཐད་གཏོང་བཟོ་སྡོད་ས་རེད། ནང་མོ་འགའ་རེ། འགའ་རེ་ཐད་གཏོང་བཟོ་སྡོད་ས་རེད། འགའ་རེ་ཉལ་ཚར་ལེ་རེད། 老师老婆། ད་དེ་འདྲའི་རེད་སྤྲོ་གི་ཚེ་རིང་འགྲིག་གི་ཡ། ཤེས་མི་རྣམ་པ་ཤེས་མི་ད་རེ་རྡོ་རེ་ཚ་ཕོང་དུ་བོད་ཉི་མ་ལོ་ཚོ། དོ་དགོང་གླུ་ཅི་ལེན་ཅིག་གི་ས་མི་འགན་སྙིང་སྡུག་སྒྲོལ་དཀར་ལ་གླུ་ཅི་ལེན་ཅིག་གི་ས་མི་འགན་ནི། ཉི་མ་ལོ་ཚོ་གངས་རི་བུ་ཕྲུག་བཀའ་དྲིན་ཆེ། ཕོ་ལྷ་དགྲ་ལྷ་སོང་རེ་དགོས་ཀྱི་ཤེས་མི་གནང་བ་བཀའ་དྲིན་ཆེ། མི་1300་ཡོད། ཉིན་གཅིག་རྩེ་ན། ཉིན་གཅིག་རྩེ་རེད། རྩེ་སྡོད་སུ་ཡོད་ལེ་རེད་ཨང་། མགོ་ཞུ་རྩོད་བཟོ་གི་ལེ་རེད། མི་བྱེད་མི་བྱེད་དེ་རྩེ་དེ་རྩེ་ན་ཆུ། ཨང་ཡ་མི་ཤེས་ཁྱོད་རེ་ཅི་རྒྱལ་གྱི་ཤུགས་ཀྱི་མགོ་ནས་རྒྱལ་རོ་རྫོད་མི་རྩེ་སྡོད་སུ་ཡོད་ལེ་རེད་འོ། 那家人们有票能不能给主播上上票？你们那么有票能不能给主播上上票？ 哦，避免。 家人们，家人们。 避免。ད་ཉི་མ་ཨ་ལོ་ཚོ་ཤེས་མ་དེ་ནག་མོ་མང་ཆེ་མགོ་ག་རེ་ཟིག་དེ་ཤེས་མ་དེ་ད་འདི་ཤེས་ཡང་འདྲ་མང་ག་འདི་ཉི་མ་ཨ་ལོ་ཚོ་མང་ག་འདི་ནག་མོ་འདི་ཤེས་ཡང་འདྲ་མང་གི་ག་རེ། ད་ཡ་ཤ་ཟ་ཤ་ལོ་སེམས་ཆུང་འདྲ་མོ་གི་ཤེས་ལོ་ར་ཛོ་ཅི་མང་གི་དེ་ཁུར་ད་ངང་བདེ་མོ་སྤྲང་མོ་གི་ལེ། གང་ཚོང་སྤྲང་མོ་གོ་ཟི་གན་ཐོང་ཕུ་འདི་ཅི་ཁྲི་ཁྲི་ག་ག་ར་ཟོ་ཙེ་སི་མོ་མ་འདྲ་སི་ཆོ་ཆོ་འདྲ་ཡོད་སང་གི་སོང་འདི་གི་ཟི་ར། མི་ནང་འདྲ་ཁྲིད་མི་འདུག་མ་ཅིང་གི་ལེ། འདི་འདྲ་ཁ་ཡིས་བཟོ་སྡོད་ཅི་ནི་དེ་ཉི་མ་ཁོ་ལང་ཁོ་ག་ནི་མེད་ནི་ག་ནི་ཕན་ཐོགས་རེད་བཟོ་སྡོད་ལེ་ངས། ད་སོང་ཡི་གོ་ག་མཛེས་པའི་ཡི་མི་རྒྱ་རྒྱ་བཙལ་ཏེ་དེ་ཁུ་རུ་ཨ་མ་ཡང་ཁོ་ཁོ་ནུ་མ་ནང་ཁོ་ཁོ་ཁ་པག་རྒྱས་པ་ཅི་དེ་དེ་རེད་ཡ་དེ། ཨ་ཉི་མ་ལོ་ཚོ། དར་གི་ཚི་ཇུས་དོ་བཟོ་མི་བཙལ་ཚ་སི་ཟི་ལེ་ངས་ད། 欢迎西哥 ཉི་མ་ལོ་ཚོ་ཐུག་ཐག་ཅིག་ད་རིག་དུ་སོ་ད་ད་གི་ད་ཅི་མ། ཇུས་དོ་བཟོ་མི་འཇོང་ཕ་ན་བཙལ་ཚ་སི་བོད་ཉི་མ་ལོ་ཚོ་ངས་ཨ་རེ། སྐྱིད་མོ་མ་ཡང་མོ་མ་བཟང་པ་མ་མཛའ་མོ་མ་འདི་ནོ་ག་བདེ་མོ་མ་ཅི་ལྷག་སྡོད་ཁོ་རེ་བོད་ཉི་མ་ལོ་ཚོ། ཕུར་གི་ཇུས་དོ་བཟོ་མི་བཙལ་ཚ་སྐར་མ་4000་གྲོགས་བརྒྱད་ཚ་དེ་ད་འོང་། སྐར་མ་1་གི་དུས་ཚོད་འགའ་ཉི་མ་ལོ་ཚོ་ཐོག་ཐག་ཅིག་བཟོ་དོ་བཟང་གི། མི་མགོ་1400་ཚ་ཞིག་ཟིན་མ་ཟིན་གི་སོ་ད་ད་གི་ད་ཅི་མ། 守塔。守塔 兄弟们守塔。 ཉི་མ་ལོ་ཚོ་གནམ་གྲུ་ཁ་ཤས་ཀྱི་ངག་གི་ཚེ་ན་ཤེས་མི་རྣམ་པ་ཨ་གནམ་གྲུ་ཉིན། གནམ་གྲུ་ཉིན་ངག་མི་ཁ་ད་གི་ད་ཅི་སོ་ཡོད་དོ་དགོང་། 感谢གངས་རི་བུ་ཕྲུག་ཕོ་ལྷ་རུ་རྒྱག་གི་གི་རྩེ་ལས་སོང་འགྲོ་གི་རྒྱུ་ཉི་མ་ལོ་ཚོ། ད་ཐེ་རུ་ཆེ་ཆུ་ཉི་ཀ་མདའ་ནང་ཁ་ཆེ་དུ་གི་ཟེ། 感谢藏族老哥谢谢兄弟。 ཕོ་ལྷ་དགྲ་ལྷ་སོང་། 藏族老哥谢谢。 སོང་རེ་དུ་རུ་ཆེ་ཆུ་རུ་ཆེ་ཆུ་རེ་རུ་ཆེ་ཆུ། ཆི་ཐ་ད་གི་ད་ཅི་ཧྲོ་གི་མི་ཉི་མ་ཉི་མ་ལོ་ཚོ་གནམ་གྲུ་ཉིན་ཚ་ཅི་རྟག་ཏུ་གནམ་གྲུ་ཉིན་ཚ་ཅི། གནམ་གྲུ་གཅིག་པའོ་ཧྲི་ཇི་གཅིག་ཡོད་ན་ཉི་མ་ལོ་ཚོ་ཁེ་ཚ་མ་ཟི་ལི་སོ་དུ་ད་གི་ད་ཅི་མ་加油一把加油一把。 最后投他最后投他兄弟们最后投他。三、二、一，开！ ཨོ་ཡ་ད་ཕོང་དེ། ངས་དེ་འདྲ་ཅི་རེད་གི་དེ་དྲན་ཞུ་དང་པོ། དེ་མ་དང་པོ་སྣང་བ་གང་ནས་ཡོང་ཡོད་མ་ཤེས་མི་རྣམ་པ་ཉི་མ་ལོ་ཚོ། ཤ་ཚང་ཚང་གི་ཉི་མ་ལོ་ཚོ་ལས་ཤིག་ཁི་རི་རྒྱལ་དེར་མ་སི་དགའ་རྒྱུ་ང་ལ་དགའ་དུས་སྐལ་པོ་མོ། ལས་ཤིག་རྒྱལ་མི་གཞན་དོ་ཡོད་དེར་མ་སི་དགའ་རྒྱུ་ང་ལ། ག་ར་གི་ཚོ 我是昨天晚上，你说天天看你。那个好的好的好的兄弟。哦，昨天晚上你多看来了吗兄弟？ ཉི་མ་ལོ་ཚོ 原来是大哥原来是你。我们两个都昨天晚上大概那个多看演艺中心见面了嘛，对不对？ འོ་ཡ་大哥。 ད་ང་གི་མིང་ཡང་མོ་འདོན་ཤེས་མ་རུ་གི་རྒན་ཁྱོད་གི་དེ་西藏老ཅི་འཛིན་ག 西藏老ཅི་ཞིག་འཛིན་གི་ལེ། ཡ་ཡ་བོང་ཡིན་བོང་ཨ་བོང་ས་དེ་སོ་ཚང་མ་ཀོང་འགྲོ་རེ་རེ་སྟེར་བ་ཤེས་མི་རྣམ་པ། 我也天天看你的直播 ས་རུ། ཉི་མ་ལོ་ཚོ་ད་གོང་ཁྲོས་པ་དེ་གི་ད་དགེ་བཙོང་ལེ་རེད། ཁྱེད་རྣམ་པ་ལྟ་མི་ཤོག་སེམས་རྒྱུད་ལ་མ། ཡ་གི། ཀ་ཅི་ལི་ང་ཕོང་དེ། ཡ་ཁྱོད་ཀྱི་གླུ་ཅི་ལེན་ཟེར། གླུ་ཅི་འདྲི་འདྲ་ཅི་ལེན་གི། ག་འདི་ལེན་ན་ཆོག་གླུ་ཅི་རིགས་དེ་ན་སྒྲ་སྙན་ན་མི་ངོ་ཞིག་ཅི་རིགས 清唱 ཅི་ཞིག 清唱 ཨོ། ཡ་ད་ཅི་རང་བཞིན་སྐད་རེད་ལ་ཨ་རྒྱ་གོང་ཁྲོས་པ་རེད་རང་བཞིན་སྐད། བོད་ཉི་མ་ལོ་ཚོ 清唱 ཤེས་ན་འདྲ་ཇ་唱 ཤེས་ན་འདྲ་བོད་སྤྱི་པ་ཅིག་ཀྱང་ལེན་ཡོད་རེད་ལ་ངས། ཡ་གླུ་ཅི་འདྲི་འདྲ་ལེན་དགའ་གི། ཅི་ལེན་ན་ཆོག་བརྩེ་དུང་གི་གླུ་ཅི་ལེན་ངེད་གཉིས། སྙིང་སྡུག་ཁྱོད་ཀྱིས་ཤེས། ཁྱོད་ཀྱིས་ཅི་ལེན་དྲིས་ན་དེ་ལེན་ཨ། ཁྱོད་ང་སྙིང་སྡུག་བཟོ་ཕོད་དུ་ངས་ཁྱོད་བརྩེ་དུང་གི་གླུ་ལེན་མི་ཕོད་ཀྱི་ཅི་ཡོད། དེ་རེད་དེ་རེད། ཉི་མ་ལོ་ཚོ་ནི་མི་སེམས། དེ་རེད་དེ། ང་བརྩེ་དུང་གི་གླུ་ལེན་སོང་འགྲོ་དེ་རེད། ཨོ་ཡ། དེ་ང་རང་སོང་ཟིག་དེ་ཕར་བཟོ་དགོས་ཚེ་ནི་སེམས་ཤུགས་ཆེ་རེད་ལེ། དེ་རེད་དེ་རེད་ཡ་དེ་ཁྱེད་ཀྱིས་ལེན་ཤོག་ཨ། ཁ་བ་མ་འབབ་པ་དུས། སེམས་པ་ཁྱེད་ལ་ཤོར་སོང་བ། མི་ཁ་ལ་ཡོད་ཀྱང་། བཀག་ཀྱང་འགོག་ཐབས་མི་འདུག་གྲོང་ཁྱེར་ཁྲོམ་རའི་དཀྱིལ་ནས། སེམས་མེད་ཁྱེད་ལ་ཤོར་སོང་བ། མི་ཚོགས་མང་པོས་བཀག་ཀྱང་། ལམ་རྒྱུད་ཐེ་སང་ཤོར་སོང་། ཚིག་དེ་ནང་གོ་འདུག་གོ་འདུག་གོ་འདུག་གྲོང་ཁྱེར་ཁྲོམ་རའི་དཀྱིལ་ནས་ཟེར། རྒྱ་གྲོང་མང་པོ་གི་ཡོད་ས་ནས་མི་ཚོགས་མང་པོ་འགྲོ་སྡོད་ས་གི་ཟེར། ངའི་མིག་ལྟ་སྡོད་དུས་མི་མང་པོ་གི་སེམས་ནི་ཁྱོད་འགྲོ་སྡོད་ཟེར་གི་དེ་ང་གི་ཟི་མིང་དེ་མིག་ལྟ་དེ་ཁྱོད་ལ་ཤོག་ཤོག་དེ་ཟེར་རང་དབང་མེད་པ། ཨོ་ཡ། ངའི་པ་ཅི་བརྩེ་དུང་། སུ་ཀྱང་སུ་རྒྱུ་མི་འདོད། ང་གཉིས་པ་ཅི་འདི་ལ། གཙང་པོ་ཆུ་ལས་རིང་ཤོས། གཙང་པོ་ཆུ་ལས་རིང་ཤོས། སྙིང་སྡུག་ལགས། ངའི་སེམས་ཀྱི་སྙིང་སྡུག་སྒྲོལ་དཀར་ལགས། ངེད་གཉིས་བར་གྱི་བརྩེ་དུང་འདི་གཙང་པོ་ཆུ་ལས་རིང་བའི་སྨོན་འདུན་ཞུ། ཡག་བྱུང་། ངོ་མ་ཡག་བྱུང་། ཡོད་རེད་མ་ལོ། ངས་ཁྱོད་ཅི་ཡག་གང་ཡག་བཟོ་སྲིད་ཡོད། ཉི་མ་ལོ་ཚོང་ཡོད། ནག་རྡོག་གཅིག་ལ་དེ་འདྲ་ལ་ལེན་མ་མྱོང་། ཨོ་ཡ། ཉི་མ་ལོ་ཚོང་ལེན་མ་མྱོང་མོ་རེད། ནག་མོ་ཁྱོད་རྩ་ཆེན་པོ་སྤྲང་མོ་བྱེད་སྲིད་ཡོད་ད། ཨོ་ཡ་ཉི་མ། སྐོར་དེ་འདྲ་ལ་སྤྲང་མོ་སུ་ལ་ལེན་ཕོད་རེད། རྒྱ་ལ་ག་དུས་སུ་པ་ལ་དེ་འདྲ་ལེན་དགོས་ནི་ཉི་མ་ལོ་ཚོང་ཉེན་ཁ་ཆེན་པོ་གི་ལས་ཀ་རེད་ད། དེ་རེད་དེ་རེད། ཁོ་རུ་ཉེན་ཁ་ཆེ་ན་ཆེ་ཅི་བྱེད་འདི་བྱེད་ཅི་ཡོད་སོང་འདུག་གི་ཟེར། ཁོ་རུ་ཟ་ཁྲེ་ག་ན་ཤོག་ན་དེ་ན་ཤོག་ད་འགྱོད་པ་སྣེ་ཅི་མེད་སོང་འདུག་གི་ཟེར། བསམ་པ་ཅི་སྐྱོང་ནི་ལེན་སོ་ཡོད་རེད་མ་ཐུག་གི། ཨའི་ལྷ་ལ་སྐྲག་ཀླུ་ལ་སྐྲག་སོང་འདུག་གི་ཟེར་རེད་ཟེར་ནི་ཉི་མ་ཨ་ལོ་ཚོང་ལེན་མ་རེད། དེ་ལ་དེ་ག་ལེན་ཕོད་རེད། དེ་རེད་དེ་རེད། དེ་ཁྱོད་ཡང་མོ་མ་སེམས་ནང་གཏོང་དུ་ང་མི་ཆེན་པོ་ཅིག་རྩེད་མོ་ཁང་ཚང་ཅི་རྫོགས་མི་ལོ་ཁུར་ཁ་རོ། ང་གཉིས་བར་གྱི་བརྩེ་དུང་འདི་གཙང་པོ་ཆུ་ལས་རིང་བའི་སྨོན་འདུན་ཞུ་དུ་ལས་སྤྲང་མོ་རྫོགས་ཚར་ལེ་རེད། དེ་རེད་དེ་རེད། ཡང་སྙིང་ཤ་ཅིག་ཁྲ་ཡོད་ད་དོ་དགོང་། དེ་རེད། ཉི་མ་ཨ་ལོ་ཚོང་ཡོད། ཡ། ད་ང་གི་དོ་དགོང་ཀྲིན་ཤིང་ཧོ་ཡག་མོ་གཅིག་གི་ཀྲིན་ཤིང་ཧོ་ལྔ་བྲིས་དགོས། ཨོ་ཡ་ཨོ་ཡ། ཉི་མ་ཨ་ལོ་ཚོ་དགོས། ཁྱོད་ས་ལ་བརྐོས་རྒྱུ་མེད་རྡོ་ལ་བརྐོས་རྒྱུ་མེད། རྒྱ་ལ་ག་དུས་སྲིད་པ་ཁྱོད་ས་ལ་བརྐོས་རྡོ་ལ་བརྐོས། དེ་ཁུ་རུ། ཡིན་ལ་མིན་ལ་ར་ཁུ་རུ་རྩེད་མོ་བརྡ་གཏོང་ར་སྐད་ཆ་བདེན་པ་བདེན་ཐོག་མ་བཤད་ན། ཉི་མ་ཨ་ལོ་ཚོ་ད་ཁྱོད་རུ་དམྱལ་བ་རྡོ་རྗེ་ནི་མི་ཚོ་འགྲོ་ཡོང་རྒྱུ་མ་རེད། ཨོ་ཡ། ད་ཁྱོད་རུ་ལོ་སོན་ནང་ཚང་གི་ཡེ་ཟེ་རེད། མ་རྒན་ཅི་མ་མོ་སོ་བ་ཅི་མ་ད་ཡ་མ་ཡ་རེད། ཨ་ཉོ་ཅི་མ་རེད། མ་རྒན་ཅི་མ་ཨ་ཉོ་ཅི་མ་རེད། ད་མོ་སོ་ད་ཡ་མ་ཡ་རེད་འདུག་ལེ་རེད། དེ་རེད་དེ་རེད། དེ་ནི་ཁོ་རུ་ཆོག་གི་རྒྱུ་མི་རྒྱུ་ཟེར་གྱི་དེ་འཇིག་རྟེན་གྱི་ཆོས་ཉིད་རེད། ཚང་མ་ཧ་གོ་སུ་ཡོད་པ་དོན་རྟོགས་སུ་ཡོད་པ་རེད། དེ་ནི་དེ་འདྲ་གི་སྐོར་ནི་ད་ཅི་ངོ་ཚ་ཡིན་པ་སྐྲག་སྣང་ཡིན་པ་མདའ་རྩེད་ཡིན་པ་བསམ་བློ་ཅིག་མ་ཡིན་པ་གི་ངང་ནས་ཁོ་རུ་ཁར་ཁ་ཐུག་མདའ་འཕངས་ཟེར་སྐད་ཆ་ཤོད་དགོས། ཡིན་ཟེར་དེ་ཡིན་ལེ་རེད། མིན་ཟེར་དེ་མིན་ལེ་རེད། ཨེ་མ་རེད། དེ་རེད་དེ་རེད། ཉི་མ་ལོ་ཚོང་རེད་ཡ། ང་གཉིས་ཡང་མོ་མ་ཤ་ཅིག་བལྟ། ཨོ་ཡ་ཨོ་ཡ། ཡ། དེ་པི་མ་བཟོ་ཡིན་ཨ་ཉི་འདུག་ཨོ་ཡ་ཉི་འདུག་ཨང་། རི་ཆེ་ཆུང་མོ་ཅི་ཧྲ་ཤོ་དུ་མ། རི་ཆེ་ཆུང་མོ་ཅི་ཧྲ། རི་ཆེ་ཆུང་མོ་ཅི། རི་ཆེ་ཆུང་མོ་ཅི། ཅི་རེད་འདུག་རེད། སྙིང་སྡུག་ཁོང་ཁྲོ་མ་ལངས། ང་ཅི་ལུས་དུས་དེ་དུང་ཡིན་གི་ཕིང་ཐའི་གི་ཐི་ཧྲི་བྱས་བྱུང་། དེ་ནི་ང་ཁུ་ཚོ་མ་ཐེ་གཏོང་མ་སྒོ་རྒྱས་ཤིང་འོང་ཡོང་བཞེས་ཤིག་གིན་ད་ལ་བུ་སྐད་རྒྱས་ན་ལོ་དུ། ང་སྤྲོ་ཅི་མི་ལོ་ཡ། ངས་ཚིག་ཤེས་མི་ཐང་ཆེ་ཤེས་ནི་ལས་ཤིག་གཏོང་གྲོགས་གཏོང་གྲོགས་ཅི་རྒྱ་མ་དེ་ན་ཤེས་མི་ཡ། སེམས་ཆུ་རྒྱ་ཡོད་རེད། དེ་ནི་ངས་དགོངས་པ་མ་ཚང་ཚོ་ཕར་དགོངས་དག་ཞུ་ཆོག་ཤེས་མི་རྣམ་པ། ཁྱེད་རྣམ་པ་གི་ད་ལྟ་ཐེངས་མ་དང་པོ་གི་ཁ་ཐུག་ན་ལས་ཤིག་ཅི་རྒྱ་ཡོད་ན་དགོངས་པ་མ་ཚང་། མོ་བལྟས་ཚོ་ལོ་ཞིག་ཏུ་ཟེར། འོ་དེ་ནི་འོ་སྐར་མ་ཨ་ན་སྟོང་ཕྲག་མང་པོ་བརྗེད་ཚར་དུས་འོ་སྐར་མ་མ་དགོངས་དག་ཞུ་སྐར་མ་མ་འདྲ་རེད་དུ་ཡོད་རེད། ཨ་མ་རེད་གཉིད་རྫོགས་འདྲ་ཆོག་གི་ར། དེ་རེད་དེ་རེད། འོ་ཡ་ད་ཁྱེད་ཚོ་ད་སྐབས་ཅི་མ་བྱོན་ན་ང་ན་ཅི་མི་བྱོན། འོ་ཡ་འོ་ཡ། ཡ་ད་ང་གཉིས་འགོ་ཚུགས། ཉི་མ་ལོ་ཚོ། ཤོག་དུ་མ་ཧྲང་ཚོ། ད་ཁྱོད་རྒྱ་ཤོག་བཟོ་མོ་སྤྲང་མོ་ཚེ་རྙེད་ཚ་སི་ད་ཡག་པོ་རེད། ཨ་རོ། ཨོ། རྒྱ་ཤོག་བཟོ་མོ་ཡག་མོ་སྤྲང་མོ་རྙེད་འདུག་གི་ཡག་པོ་རེད། ཉི་མ་ལོ་ཚོང་རེད། ད་ཅི་ང་ལ་ཅི་ཕན་ཐོགས་མི་དེ་འདྲ་ཅི་མ་རེད་ཨ་ཡིན། ད་ཁྲིམས་ཕ་སྤྲོད་ང་འགྲོ་ལེ། མ་འདྲ་ཨ་ནི་འདི་གང་འདྲ་ཡིན་ཅོ། ད་ང་ཕ་རྒྱ་ཕུ་ན་ང་ཉིན་འགྲོ་བུ་མོ་ཡ་ཟོ་ཅིག་རྒྱུ་དུ་ཐུ་ན་ཅི་འགྲོ། འགྲོ་མི་ཆོག་ད་གི་ཁྲིམས་ཕ་སྤྲོད་དེ་རྫོགས་མ་འདོད་གོ། ཁ་ན་ཁྲིམས་ཕ་ཅི་རྫོགས་ཟིན་ན། ད་ཁྱོད་དེ་ཚོ་ཐད་གཏོང་སྒོ་བརྒྱབ་ནས་འདི་གོང་ཁྱོད་ཀྱི་ཨུ་ཚུགས་འདུག་ས་ཀྱི་ཏི་ཀྲི་ཅིག་ང་ལ་བསྐུར་ཤོག་ཁྱོད་འདུག་ས་ཀྱི་ཏི་ཀྲི་ཅིག་ང་ལ་བསྐུར་ཤོག་ཅི་བཟོ་གི་ཏི་ཀྲི་གི། ད་ཏི་ཀྲི་ཅིག་བསྐུར་གི་དེ་ཅི་མི་ཤེས། དེ་ང་ཁྲིམས་པ་རེད། དེ་རེད་དེ་རེད། བོད་ཉི་མ་ཨ་ལོ་ཚོ་འཇིག་རྟེན་འདི་གི་སྟེང་ལ་གྲི་པོ་བཟང་མོ་བརྒྱ་བརྒྱ་སྟོང་སྟོང་རེ་ཉིད་དུ་ཁྲིམས་པ་སྤྲད་ལུས་ཤ་ཚ་མོ་ཁྱོད་འདྲ་རེད། ཉི་མ་ཨ་ལོ་ཚོ་མ་ཡིན། ཁྲིམས་ར་ཁྲིམས་པ་སྤྲད་ལུས་ཚ་པོ་ཁོར་ཅི་ཟེར་སྟངས་རེད་ད་དེ། ཅི་མ་རེད་ཨ། ད་དེ་ཁྱོད་ལ་ཅི་ཅ་ལག་རོགས་དེ་དེ་ཟིག་མ་ཡག་པོ་ཡོད་མ་མི་དགོས། ད་ཁྱོད་ང་ཁྲིམས་པ་བཟོས། ཁྲིམས་པ་འདི་ཡང་ད་ང་ཅི་འོ་ཅི་ཞུ་ད། ཅི་ཞུ་ད་ཕི་ཁེ། ཁྲིམས་པ་ནམ་པ་ད་གལ་ཡི་ཤ། 不行，这是第二个惩罚就改了嘛的。 ཐུན་འགྲོ་ཁྲིམས་པ་ཚ་པོ་སྤྲད་ཤི་ཇོ་ཡི་ཡིན་ནོ། འདི་ཁྲིམས་པ་འདི་ཇོ་ཉོ་མི་ཡོང་དེ་ཅི་ཡོང་། ཆོག་གོ་ཁྲིམས་པ་ཡིན་མ་ལས་རེད་འདི། དེ་མ་རེད་དེ་མ་རེད་མི་ཤེས་ངས། 等一下，等一下，再让他看。 ཉི་མ་ཨ་ལོ་ཚོ་དུད་འགྲོ་ཚ་པོ་ཁོར་དུད་འགྲོ་དྲན་ད་སི་ཆུ་ཁྲིམས་པ་དེ། ཅི་འདྲ་དྲན་ཞུ། ཁྱོད་ང་དངོས་པོ་དགའ་འདྲ་འདི་ལེན་ས་མི་འགའི་ཉི་མ་ཨ་ལོ་ཚོ་ད་རེས་གནས་མི་རྫོགས་རེད། དགའ་ཨ་ནེ་མི་དགའ། ཐ་རིང་པོ་ལ་མ་དགའ་ཆུ་རུ་ང་། མི་གོ། དེ་ཐ་ཐུང་ཐུང་དགའ་གི་རེད། ཉི་མ་ལོ་ཚོ་ལོ་རེ་རེ་ཚོ་དགའ་ཚ་པོ་རེད། ཡང་རིང་པོ་མ་དགའ་གོ། ཨོ་ཡ། 继续大哥，我就真心话。 ཉི་མ་ལོ་ཚོ་今天晚上我一定要问你真心话。 ཁྱོད་ང་དེ་འདྲི་ཁག་བཟོ་དུས་ཚ་པོ་གྲང་མོ་དྲན་དེ་ཉི་མ་ལོ་ཚོ་དེ། ད་ཁྱེད་དེ་ད་ཡང་འདི་པོ་ཁྱོད་ད་重新念吧。 ཡ། 三二一，开始。 ཡ་ཤི་མ། ཉི་མ་ལོ་ཚོ། ཡ་ཡེ། ཡ། ཉི་མ་ལོ་ཚོ་སྐར་མདའ་ནམ་མཁའ་ཆེ་འདུག་གི་ཟེར་དྲན་ཤིག་ཁོང་ང་བྲིས་ལེ་རེད་ད་ངས། ཨོ་ཡ་ཝེ་ཆེ་བྲིས་ཆེ་བྲིས། མི་ང་ཆེ་སོང་། 真心话 ཐེངས་མ་དང་པོ་ཁ་རྩ་ཉན་ཏེག་པི་གོ་རྩ་ཉན་ཏེག་ཐོན་པི་ཁར་ཁ་ཐུ་བྲིས་གི་མ་ཡི། ཁྱོད་ཁྱོད། ཁྱོད་རེད། དེ་ལ་ཅིག་སྐྲག་འདུག་གི་ཟེར་ར་དོགས་འདུག་གི་ཟེར་ར་སེམས་ནང་ལ་ཅིག་སྤོབས་པ་ཤང་འདུག་གི་ཟེར་ར་ག་ས་ག་ལ་ཕོ་དུས་བབས་སོང་ན་ཨ་ཡེ་ད་དཀའ་མོ་བྱེད་དེ་སོང་གི་སེམས་ནང་གཡའ་ལས་ཅི་ཡོད་འགྲོ། ཅི་ཡོད་མ་འདྲ་ང་། ང་དེ་འདྲ་སྐད་ཆ་མ་གོ་བསྡད་ཡོད། ཉི་མ་ཨ་ལོ་ཚོང་ཡོད། ཁྱོད་ཀྱི་འཛིན་སྟངས་ཁྱོད་ཀྱི་གཤིས་ཀ་ཁྱོད་གོ་ཟིག་གན་ཐོང་དེ་ལ་བལྟས་ན་ནང་མོ་གཞན་དང་མ་འདྲ་ལས་ནང་མོ་ཅི་འགའ་ཁྱོད། ཉི་མ་ཨ་ལོ་ཚོང་གི། ཐེངས་དང་པོ། ཐེངས་དང་པོ་ཁུ་རུ་སྔ་སེ་ཅི་ཤི་ཞེས་ཉུ་མ་ངི་ཞེས་ཉུ་དུ་ཐོ་སོ་ཁ་རུ་ཨ་ཉོ་སྐད་ཆ་རེད་འདུག་དྲན་འདུག་ངས་མ་ཚ་མི་དྲི་ཐོ་གོང་། ཨོ་ཡ། ཁ་རུ་ཁ་ཐུག་གི་སྐད་ཆ་ངས་དུ་རུ་དྲི་ནི། ཉི་མ་ཨ་ལོ་ཚོང་ཡིན། ད་ལྟ་ཁྱོད་སེམས་ནང་ལ་གཉེན་སྒྲིག་བཟོ་སོང་ལས་ཀྱི་ཆ་གི་བཀོད་སྒྲིག་ཡོད། སྐད་ཆ་དང་པོ། 就是有结婚的打算吗ཟེར་རེད། ཨོ་对对。 有过。 有过。这个是今年的打算吗？还是明年的打算？ 有这么一个想法，想过不是没有，也没是有这么打算没有过，只是有个这么一个想法。 མ་ཟི། དེ་想法ན་ཡོད་ཆུ་ཡོད་དུ་རོགས་པ་གཏན་འཁེལ་ཡོད་ལེ་རེད་ཟེར་ཡ་རེད། ད་རོགས་པ་མདོ་བསྡུ་བསྡུ་རོགས་པ། མེད། དེ་རོགས་པ་མེད་ནི་དེ་ནི་ཅི་སོན་ནང་གཏོང་རྒྱུ་རེད། ཁ་རོ་ལུང་པ་སྟོང་པ་ནང་ཡིད་པ་ཧུད་དེ་རེད། དེ་ཅི་པ་བོད་ཉི་མ་ལོ་ཚོང་རེད། གཏན་འཁེལ་པ་ད་འདི་ཉིན་འདི་ཉང་ལ་ད་ང་གཉེན་སྒྲིག་བཟོ་རྒྱུ་གཏན་འཁེལ་རེད་ཚ་དེ་སོང་འདུག་གི་ཟེར་དེ་འདྲ་རེད་ཨེ་ཡོད་ཟེར། རེད་མེད། རེད་མེད། དེ་ནས་འོ་ན་ད་ང་གཉིས་གཉེན་སྒྲིག་བྱེད་དུ་ངས་ཁྱོད་མི་ཚེ་ལ་ཐ་ཐུ་ལ་མི་ངོ་རྫོགས་མི་ཡང་མོ་མ་ཁ་ཡག་ཡང་མོ་མ་ཤེས་ཡང་མོ་ས་ཐུ་རྒྱང་གི་ད་གོ། ན་ང་ཚེ་ཡོད་ཉོ། ན་སྔ་ཚེ་ཡོད། དེ་ནས་ན་སྔ་ཚེ་ཡོད་རྒྱུ་དེ་ཐ་གཏོགས་མ་དེ། ཅི་རེད་དེ་ཁྱོད་ནོར་བུ་དེ་ཁོ་རེ་ནོར་བུ་དེ། ཁོ་རེ་ནོར་བུ་དེ་པ། ཁོ་རེ་ནོར་བུ་དེ་པ་ངས་ཁྱོད་ཟ་ཟ་ཞིག་རྫོ་སྡོད་ཀྱི་བོད་ཉི་མ་ལོ་ཚོ་མགོ་ཡོམ་གང་ཚ་ལེ་རེད་ང་མེན་པ། མགོ་ཡོམ་གང་ཚ་ལེ་རེད་ད་ང་ཁྱོད་རེ་ཅི་ཅི་ཡོན་ཟི་དེ་ཡིན་ལེ་རེད་མེན་ཟི་མེན་ལ་སྐད་ཆ་བདེན་པ་བཤད་རེད་ལེ། དེ་རེད་དེ་རེད། ཟ་ཟ་ཞིག་མི་སྲིད་ཁྱོད་ཆོག་གི་གྲོང་མོ་རྒྱུ་སང་གི་ཉི་མ་ལོ་ཚོང་གི། དེ་རེད་མི་འདུག་སྐད་ཆ་གསུམ་པ། རྒྱ་ལ་ག་དུ་ཟེར་བ་ལོ་གཅིག་ང་གཉིས་ཨ་སེ་ཕ་ག་རྩེ་ལ་ཚུན་གི་ཡིན། དེ་མཚུངས་ནི་ང་གཉིས་མགོ་ཀ་ཀ་རྔ་མ་ཀ་ཀ་ཁྱོད་འགྲོ་སའི་ཁྱོད་རང་ལངས་ལ་སོང་། ང་འགྲོ་སའི་ང་རང་ལངས་ལ་སྡོད། ལོ་གཅིག་རྒྱུན་རིང་གི་ཁྲོད་ནས་ང་གཉིས་དགྲ་མེད་ཟེར་གྱོད་མེད་ཟེར་ཅི་དགའ་ཅི་ཞིག་འགྲོ་ཟེར་མི་ཁ་འདྲ། ངས་ཁྱོད་སྐད་ཆ་བཤད་ཧོ་ཆེ་ཁྱོད་ང་དང་ལེན་ཅི་འདྲ། ངས་ཁྱོད་སྐད་ཆ་བཤད་ཧོ་ཆེ་ཁྱོད་ང་དང་ལེན་ཅི་འདྲ་བྱེད་བཟང་གི། ཁྱོད་དང་ཉེ་འོང་། ཨོ། ཁྱོད་དང་ཉེ་ཆོག་རེད། ང་དུ་ཆོག་རེད། སྐད་ཆ་བདེན་པ་ཡིན་ལེ་ཨ་རེ་བདེན་པ། ངོ་མ་ཡིན། ང་ཁྱོད་དང་ཉེ་འགྱོད་པ་མེད། ང་མྱོང་ཁྱོད་ཆོག་གི་རྒྱུ་སོང་ཁྱོད་འགྱོད་པ་མེད་ཁྱོད་ན་ཡོད་དོ། ཉ་དེ་ནས་ད། ཉི་མ་ཨ་ལོ་ཚོ་དེ་མ་གོ་དེ་དེ་མ་གོ་ངས་དེ་དགོང་ཕི་ཁེ་རྒྱག་ཟེར། ཕི་ཁེ་རྒྱག་སྡོད་ཀྱི་མཇུག་འབྲས་དེ་ད་དོ་དགོང་དོན་དག་རེད་དེ། ང་རོ་ཤི། ག་ནམ་འགྲོ་གི་ཐེག་ད། ལོ་གཅིག་ཚ་ཚང་ནས་ཟེར་ཡོང་ག་རེ། ལོ་གཅིག་རྒྱུན་རིང་གི་ཟེར་ཡོང་གོ། མི་ཚེ་ལ་ཟེར་མེད་གོ། ཡ་ཟེར་ཡིན། གོ་བ་ལེན་དེ། ལོ་གཅིག་ཚ་ཚང་ནས་ངས་ཁྱོད་རང་དུས་ཚོད་འཕྲོ་བརླག་མི་བྱེད། ཁྱོད་རང་ཁྱོད་རང་ལངས་ལ་ངོ་ལས་རེ་གོ། ཨོ་ཡ་ཡ་ཁྱོད་ཅི། འགྱོད་པ་ཅི་མེད་པ། ཁྱོད་མོ་ལ་ཁ་སོ། ཁྱོད་ཉི་གདོང་གི་ནོ་མ་ཐི་ཨེ་གོ། ཨོ་ཡ་ཨོ་ཡ། ཉི་མ་ལོ་ཚོ་ནོ་མ་ཐི་མ་ཐི་ལས་ཤ་ཉི། ང་འདྲ་གཉེན་གྱི་པ་ཆེན་ཡོང་ཅི་བཟོ་དེ། ད་ཁྱོད་ངོ་མ་ཚེ་འདས་ལོ་ལྷ་འགྲོ་མ་ཐི་ཀར་ཕུ་མ་འགྲོ་མ་ཐི་ད་བོད་ཉི་མ་ལོ་ཚོ་ད་གདོང་གི་ནོ་མ་ཐི་ཕ་བཟང་བུ་མོ། ཡང་ཡང་། དོན་དག་བཞི་བ་དེ། དོན་དག་བཞི་བ་དེ། ང་གཉིས་ལོ་གཅིག་འདྲིས་ཚར་བའི་རྗེས་སུ། ལོ་གཅིག་འདྲིས་ཚར་བའི་རྗེས་སུ། ད་ང་གཉིས་ཨ་སེ་ཕ་ག་རྩེ་ལ་ཚུད་དགོས་རེད་ཚར་དུས་རྗེས་སུ། ད་ཁྱོད་སེམས་ནང་གི་ཚོར་སྣང་དེ་ཅི་འདྲའི་རེད་ཡོང་བསམ་གི། ཁྱོད་སེམས་ནང་གི་ཚོར་སྣང་དེ། སེམས་ནང་གི་ཚོར་སྣང་ཨང་། ཨོ། ད་ང་གཉིས་ཁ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 ་ཟེར་མི་འདྲ། ཁྱོད་རང་ཁྱོད་རང་མི་ཚེ་འཕྲོ་བརླག་མ་ཡིན་པའི་གི་སེམས་ནང་གཏོང་། ང་རང་ང་རང་གི་ད་ཁྱོད་ཚ་ནི་ལྟ་སྡོད་ས་ཅི་ཡོད་མ་རེད། འགྲོ་དགོས་ལེ་རེད་ཨ་མ་རེད། དེ་རེད་དེ་རེད། དེ་ཀོ་སེམས་ནང་ཚོར་སྣང་ཅི་འདྲ་རེ་ཡོད་ས་གི། ཟླ་གཅིག་ཚ་གཅིག་ལ་གཅིག་སེམས་མ་བདེ་བདེ་འདྲ་ཅི་ཡོད་ས་ཨང་གི། ཟླ་གཅིག་ནང་དུ་སེམས་མ་བདེ་བདེ་ཡོད་ས་རེད་པ། གཅིག་ཚ་གཅིག་དེ་ནས་ཟླ་གཅིག་ཕི་གེ་ཚ་དུས། དེ་ནས། དེ་ནས་ངས་ཚིག་མ་འདྲ་ག་མ། ངས་རྒྱ་སྐད་བཤད་ན་ཆོག་རེད། ངས་བོད་སྐད་ཚིག་གྲངས་བཞི་ཤེས་མ་འདྲ། ཆོག་རེད་ཆོག་རེད་ཆོག་རེད། མི་ཆོག་ཅི་ཅི་མི་ཅི་ཅི་ཤེས་ཡོད་ན་ཤོག་你首先是这个月我们两个那个分手，那现在呢，这个月肯定是难受的，但是这就是呢，但是ཁྱོད་དང་ནི་དེ་རུ་ཤེས་ཤེས་ཡུན་རིང་ལོ་གཅིག་ཉག་གཅིག་འདུག་གི་རེད། དེ་ནས་ངེད་གཉིས་འདུག་གི་ཞིག་ད་བོད་ཡིག་སྤྲང་མོ་ཤེས་ས་ཡོད་དྲ། དེ་ནས་སེམས་ནང་ཁྱོད་གེ་རུ་བྱུང་ས་མ་འགྲོ། རྒྱ་ནས་ཧྥེང་ཐེན་རྒྱ་ནག་གི། ད་ངས་ཟེར་ཤེས་མ་འགྲོ། ངས་བོད་སྐད་ཚིག་བརྗོད་ཤེས་མ་འགྲོ། ཉི་མ་ཨ་ལོ་ཚོ་གོ་བ་ལེན་མ་དེ་ཧྥེང་ཐེན་འཇང་དལ་ཁོ་དེ་ཅི་མཛད། ཧྥེང་ཐེན་འཇང་དལ་ཁོ་དེ་ཅི་མཛོད་ལེ་རེད་ཉི་མ་རྣམ་པ། ཨ་ཅག་གྲོགས་པོ་འདི་ཤིས་ཙང་ལོ་དེ་འདྲ་ཙམ་ཀྲུང་གོའི་ད་ཆ་འདྲ་ཡོད་ན་བང་སི་རེད་ཡོད་དང་བང་རེད་ད་གོ་ཅི་མ་རེད་ཟེར། མ་སི་ཁ་མོ་གོ་རེད་ཅི་གོ་དུང་རེད་ཟེར། ཅི་ཟེར། ཁོ་ང་རྒྱ་ནག་དེ་བས་མ་སི་ཅི་གཏོང་ཡ་ཁ་མ་རང་དེ་བ་བཟོ་རེད་ཉི་མ་དེ་ལེའུ་ཧྲའོ་ཚེ་ཅོ་དེ་ཡ་པ་རེད་ལ། འོ་ཡ་འོ་ཡ་བྱུང་འདི་ཡ་ཡ་ཡ་འོ་ཡ་འོ་ཡ་འོ་ཡ། ད་ཨ་ཅག་གྲོགས་པོ་འདི་ཤིས་ཙང་ལོ་དེ་འདྲ་ཙམ། ད་དེ་ངས་གོ་བ་ཡག་མོ་ལེན་མ་དེ་ཁྱོད་ས་ཁའི་ཡོང་བྱེད་བྱེད་རུ་དོ། ཟླ་གཅིག་གཉིས་ནང་ནས་སེམས་སྤྲང་བ་ན་ས་ཡོད་དྲ་ཟིན། དེ་ནས། དེ་ནས་སེམས་ན་ས་ཡོད་དྲ་དེ་གོ་དེ་ནས་我看一下，看到你幸福了的话，我自己也会幸福，但是我心里面只有你。 དེ་འདྲ་གི་ནང་མི་རྒྱུ་དོ་ཡང་མ་བོད་ཉི་མ་ལ་ཚོ་དེ་འདྲ་གི་ནང་མི་རྒྱུ་དོ་ཡང་། དངོས་པོ་ཁྱོད་ཉིད་རིགས་ཡང་མོ་གི་གདོང་རྒྱུ་ཅི་རེད་གི། ཉི་མ་ལོ་ཚོང་གི། ཁྱོད་སེམས་ལ་ཞི་བདེ་སྤྲོ་མང་གི་ལེ། ད་ང་ན་ཁུར་སེམས་དེ་དོ་དགོང་མདའ་ལྷིང་ལྷིང་ལྷིང་བཟོ་དུ་གི་ཟེ་གི་ཚ་དེ་གི་ཅོ་སྤྲང་བོ་རྒྱལ་ཚ་དེ་ད་ཆུ་རུག་ཁྱོད་ནང་མོ་ཨུང་ཐུང་ཆེན་པོ་རེད་གི་མི་ཚོ་ཕྱི་སྟོང་ད་གོང་ཁྲོས་དཔལ་ལྡན་གི་སེམས་གི་རྫོགས་མི་ད་བོད་ཉི་མ་ལོ་ཚོང་དཀའ་མོ་རེད། ཕྱི་སྟོང་གི་དོ་མི་ཡོད་མ། དོ་དགོང་གོང་ཁྲོས་དཔལ་ལྡན་གི་སེམས་དེ་ཅི་ཞིག་འདར་སྡོད་དུ་གི་ཟེ་ཞིག་གི་ཞུ། ཉི་མ་ལོ་ཚོང་ཞིག་འོ་ཡ་གི་ད་སྐད་ཆ་རྡོག་རྡོག་དེ་གི་དེ་ང་དེ་མ་ཚོ་ཅི་བྲིས་ཡོང་གི་མེད། འོ་ཡ་ནི་འདི། གནས་སྐབས་ལ་བདེ་སྐྱིད་བྱས་ན་མཐར་ཐུག་ལ་སྡུག་བསྔལ་ཡོད་ས་ཨང་གི་མང་གི་ལྟ་བ་ལས་ད་ལྟའི་སྐད་ཆ་དེ་ངས་བསམ་བློ་གཏོང་རྒྱུ་དེ་རེད། གནས་སྐབས་ལ་བདེ་སྐྱིད་ལྗིད་ཚད་ཅིག་ཡོད་ན་མཐར་ཐུག་ལ་སྡུག་བསྔལ་ཅིག་སྤྲད་ཡོང་བསམ་གི་དྲན་ན་ངས་གནས་སྐབས་ཀྱི་བདེ་སྐྱིད་དེ་ཉོས་མ་རེད། དེ་བདེ་སྐྱིད་དེ་ཡོད་ལས་མེད་ལས་དགའ་རེད་ང་། གནས་སྐབས་ཀྱི་བདེ་སྐྱིད་ཡོད་པ་དེ་མཐར་ཐུག་ལ་ཡང་བདེ་སྐྱིད་མ་གཏོགས་ཀྱི་སྡུག་བསྔལ་ཡོད་ས་མང་གི་བསམ་དེ་གི་ཚུལ་བྱས་ན་ངས་ཉི་མ་ལོ་ཚོ་ཅི་འགྲོ་ངོ་འགྲོ་ཤད་ཀྱི་ངོ་རེད། མཇུག་མཐའ་ཡང་ང་སྐད་ཆ་ཁེར་མ་ཅིག་དྲི་རྒྱུ། ཁྱོད་དོ་དགོང་ཐད་གཏོང་གི་ལམ་ཁ་ནས་སྐད་ཆ་ཅི་འདྲ་ཅིག་བཤད་ཡོད་ན་དེ་ནང་ལ་ཁྱོད་བརྒྱ་ཆ་100་ནང་ནས་བརྒྱ་ཆ་99་དེ་བདེན་པ་ཨ་ཡིན། ཡིན། དེ་བདེན་པ་ཡིན། འགྱུར་ལྡོག་མེད་པ། མེད་མེད། དེ་ལ་མ་ཡག་ཡག་མདོག་དང་མ་འཇོན་འཇོན་མདོག་དང་རྩ་བ་ཉིད་ནས་མེད་པ། མེད། ཨོ་ཡ། ད་དེ་ཡིན། དེ་འདི་གང་འགྲོ་བྱ། ཡ་ཡ་མ་ལོ་དེ་ནས་དོ་དགོང་དེ་འདྲ་ཡིན་ཨེ་གོ། ཨོ་ཡ་མི་འདུག་ཨོ་ཡ་ཚེ་རིང་མི་འདུག་ནང་ཡང་འགྲོ་ཅིག་ཉི་མ་ལོ་ཚོང་ཨ་རེད། ཡིན་རིགས་ག་རེ་ཀོན་ཀོན་ཡིན་སེ་ཡག་འདུག་ད། མ་ངས་མ་འཇོན་རེད། མ་འཇོན་ཡིན་རེད་མ་ལོ། དེ་ནི་ཕྱི་ཟླ་4་པ་ནས་འགོ་ཚུགས་ད་མ་དེ་ང་གཉིས་ཐད་གཏོང་མ་རྩ་མཉམ་ལ་བཟོ་རྒྱུ་རེད་མ་དེ། ཨོ་དེ་རེད་དེ་རེད་ལ། དོ་དགོང་གླུ་མ་ཡག་མོ་མ་ཅིག་ཁྲིད་ཡོང་རོགས་ཟེར། དེ་ཁྱོད་རེད་མ་ཚོ་གཞན་མའི་གླུ་མ་ཡག་མོ་མ་ཐད་གཏོང་བཟོ་དེ་མི་དོ་དགོང་སུ་མང་གི་དེ་ནི་ཡིན་ཚན་ཞིག་མེད་ནོ་དགོང་། ངས་ཚིག་ཤེས་མི་ཐོང་ཅིག་གླུ་དྲང་མོ་ཉན་སོང་རེད་ཟེར། ད་ཁྱོད་འདྲ་ཡིན་ན་སྐད་ངག་ནི་ཁུ་བྱུག་ལྟ་བུ། སྐེད་པ་ནི་དེ་ནི་གྲུ་འགྱུར་ལྡན་པ། སྐུ་གཟུགས་ནི་རྩ་རིག་ཉི་མ། ཉི་མ་ཨ་ལོ་ཚོ་ནི་མི་སེམས། དངོས་པོ་ཆག་སྒོ་ཅིག་བརྗོད་ན་གི་བརྗོད་ཤུགས་སང་གི་སོང་གི་ཟེར་བུད་མེད་ཤིག་ཡོད་ལེ་རེད། འཛིན་སྟངས་རེད། རྣམ་འགྱུར་རེད། སྐད་ངག་གི་སྒྱུ་རྩལ་རེད། དེ་ནས་དེ་འདྲའི་དུ་སོགས་ཡོད་འདུག་དུས་དེ་ན་རྟ་རྒྱུག་གོ་མེ་ཏོག་ཐོག་ཁོང་ར་བཟོ་འོང་དུས་ད་དོ་དགོང་ངའི་བུ་མོ་གི་ཆེ་ཡ་བསྟན་འཛིན་ཆོས་སྐྱིད་ཀྱི་ཤེས་ཀ་རེད། ང་སྒོ་དེ་རིང་མི་གྲངས་མང་པོ་འདྲ་ཡོད། དེ་ནས་ང་ཚོ་གླུ་བ་གཅིག་གི་ངོས་ནས་ཆོག་གོ་གང་ན། རྒྱབ་སྐྱོར་བཟང་མོ་གི་མི་དེ་མི་གྲངས་མང་པོ་མེད་ཚར་དུས་གླུ་བླངས་ན་ལུང་པ་ནང་ལ་དབྱིབས་པ་ཧུད་ལས་དུ་སྐྱིད་པ་རེད་ཨ་མ་རེད། ཡ། རྒྱབ་སྐྱོར་བཟང་མོ་གི་མི་གྲངས་དེ་ག་ཚོད་མང་པོ་ཡོད་ན་དེ་ནས་ང་ཚོ་གི་གླུ་ལེན་དེ་ཟི་དེ་ལ་འབྲས་བུ་ཆོད་དེ་ལ་རེད། ད་ང་གཉིས་རེ་ཡིན་ན་བསམ་བློ་གཅིག་པ། དམིགས་ཡུལ་གཅིག་པ། ཕུགས་འདུན་གཅིག་པ། རེ་བ་གཅིག་པ་རེད། དེ་ཡིན་དུས་དེ་ན་ལ་དོ་དགོང་ཡིན་ཚན་ཞིག་མེད་ནོ་དགོང་ཨ་ཞེ་ཁྱོད་གཅིག་ཉོ་ཡོང་ཟིག་རྫོགས་གི་རེད་ལེ། ད་ང་གཉིས་འགྲན་ཟླ་ཆུང་ཆུང་རེ་བཟོ། སུ་ཕམ་གླུ་ལེན་རེད། རེད། ཉི་མ་ཨ་ལོ་ཚོ་ད་ཁྱོད་ཀྱི་མངའ་རིས་སྒྲ་སྙན་འབྲུག་མགོ་མ་དེ་རྒྱལ་བ་དེ་ནི་ཡ་སོ་ཡ་ལ་ཡ་རེ་ལོ་རྫོ་རེ་རེ་གཏོང་འདི་དེ་ནི་ཅི་ཕོ་རྒྱ་ཐང་ཆེ་དགའ་ལེ་སེམས་པ་ཐང་ཆེ་དགའ་ལེ་འདར་ཚིག་ཚིག་བཟོ་དུ་གི་ཟེ་བཟོ་རེ་ལེ་ཁྱོད། དེ་མི་ཤེས། དེ་ཁྱོད་མ་ཤེས་དེ་ལེ་རེ་མ་ཚོ་མི་མང་པོ་འདར་དེ་སེ་ས་འགི་ཟེ་ངས་ཧ་གོ་ལེ་རེ་ཟེ་ཟེ། ཡ་ཡ། དེ་ནས་ང་གཉིས་རྩེད་མོ་དྲ་གཅིག་དྲ་གཉིས་རྩེ་རེད་མ་ལོ། ལགས་སེ། བདེ་མོ་ཡིན། བདེ་མོ་ཡིན། ཨོ་ཡ་མ་ཡོ་ཡོ་ཨོ། ཡ་ཡ་ཚེ་རིང་དེ་ནས་ང་གཉིས་སྐད་སྒོ་ཕར་རྒྱབ། ཨོ་ཡ། ཡ་ཁྱེད་རྣམ་པ་ད་གླུ་ལེན་གཅིག་གི་ར་ཉི་མ་ཨ་ལོ་ཚོང་། 不打PK说你们说打PK打PK找一个人找一个人想听歌想听歌说再打打热气球墨镜打兄弟们。ཡ། ཕུར་བུ་སྒྲོལ་མ། ཨོ། ང་བུ་མོ་ཆེ་ཡ་མིང་ལ་བསྟན་འཛིན་ཆོས་སྐྱིད་རྫོ་རེད། ཡིན་ལགས་སོ། དེ་རིང་ཤེལ་དཀར་རེད། རྒྱ་ཟླ་བདུན་པ་ཚེས་པ་28། ཨོ། ཨོ་བསྟན་འཛིན་ཆོས་སྐྱིད་ཤེལ་དཀར་ལ་བཀྲ་ཤིས་བདེ་ལེགས། 咱继续祝福，然后你就唱一首弹唱，辛苦你了。 ཡོ་ཡོ། ཨོ་ཡ་མ་ལོ། ཡ་བུ་མོ་བཀྲ་ཤིས་ཆོས་སྐྱིད་ཀྱི་སྐྱེས་སྐར་ལ། བསྟན་འཛིན་ཆོས་སྐྱིད། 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 ཨ་ཡ་བུ་མོ་བསྟན་འཛིན་ཆོས་སྐྱིད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། ནང་ལ་ནད་མེད་ཚེ་རིང་དང་། ཨོ་དེ་སེམས་ཁམས་སྐྱིད་པོ་ཡོང་བའི་བཀྲ་ཤིས་སྨོན་འདུན། ཡག་ཐོག་ཡག་བརྩེགས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཁ་དྲོ། སང་བསྟན་ནས་ད་ངས་ཀྱི་གཞས་རྩ་ན་དེ་ཅི་འདོན་ད་ཐེ་ད། ཡ་ལ་པེ་ཅི་ཀེ་སང་ཡ་ལ་རོ། 这个好听的很。 ཨོ་ད་ཐེངས་འདོན་ཐོག་ང་དེ། འོ་རེད། ད་ཁ་གཉིས་པ་ཁ་གཉིས། ཁྱོད་རང་ཅི་སྟབས་བདེ་ན་དེ་ཡིན་གོ། ལགས་སོ་ལགས་སོ། གང་ལྟར་དེ་རིང་ང་གཉིས་མཉམ་དུ་ཐུག་རྒྱུ་དེ་སེམས་པ་དགའ་པོ་ཡོད། དངོས་གནས་ཡོད། ལགས་སོ། ཨོ་པན་ཏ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 ། ཨོ་སེམས། སྐད་འཛིན་འཕྲོག་དྲག་གོང་ད། རེད་རེད། མི་སེམས་མི་སེམས། ཨ་རི་བུ་ཏྲ་ཆ་ཆུང་ལོ་མ་དེ་སོ་ཤེས་སེ་ཡ། ཁ་ཆུང་པའི་མ་འདབ་ཅིག་གི་སོ་སོ་སེ་སོ་ཡ། བཀྲ་ཤིས་ང་བཀྲ་ཅི་ནས་དེ་སོ་ཁ་ཤས་འཕྲོ་ཡ། འཕྲོ་ཤོང་འཕྲོ་ཤོང་རི་ཆང་དེ་སོ་ཁ་ཤས་འཕྲོ་ཡ། འཕྲོ་ཤོང་འཕྲོ་ཤོང་རི་ཆང་དེ་སོ་ཁ་ཤས་འཕྲོ་ཡ། ཨ་རི་སྐེ་པ་རྡོ་རྗེ་དྲིལ་དེ་སོ་ཁྲུ་སེ་དྲིལ་ཡ། ཉ་ཡི་ཚེ་འདི་སྡོང་པོ་དེ་སོ་ཐང་སེ་ཐང་ཡ། བྱང་ཆུབ་ཤ་ཡི་བོ་ཏོ་དེ་སོ་ཐང་སེ་ཐང་ཡ། འཕྲོ་ཤོང་འཕྲོ་ཤོང་རི་ཆང་དེ་སོ་ཁ་ཤས་འཕྲོ་ཡ། འཕྲོ་ཤོང་འཕྲོ་ཤོང་རི་ཆང་དེ་སོ་ཁ་ཤས་འཕྲོ་ཡ། ཁ་དྲོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཕུར་བུ་སྒྲོལ་མ་ལ་དོ་ཁུར་མི་ཚེ་གི་དོ་ཁུར་ཅིག་གནང་བ་རོགས་ཤིམ་གནང་བ་བཀའ་དྲིན་ཆེ། ལགས་ཐུགས་རྗེ་ཆེ། ཕུར་བུ་སྒྲོལ་མ་གླིང་གི་ཕྱོགས་ལ་སེམས་ཅན་ལོ་གཅིག་གི་དགའ་མཁན་ཡིན་གི་བུད་མེད་དེ་འདྲ་ཅིག་རེད། དེ་ནི་ངས་གསལ་བོ་ཅིག་ལ་གསལ་བཤད་དགོས་མ་རེད་དེ། ད་མི་མང་ཆེ་ས་ཅིག་གིས་ཕུར་བུ་སྒྲོལ་མ་བླ་མ་ག་འདྲ་ཡིན་མིན་ཧ་གོ་རེད་དེ། དེ་ནས་དམིགས་བསལ་གྱི་དེ་རིང་གི་གསར་དུ་ཕེབས་པའི་གི་སྐུ་མགྲོན་ཡིན་ན། ཕུར་བུ་སྒྲོལ་མ་ཡང་སྲིད་ཀྱི་ཕ་ཡུལ་ལ་ཡིན་ན་བྱང་ནག་ཆུ་ཁ་གི་བླ་མ་ཅིག་ཆགས་བསྡད་ཡོད་རེད། དེ་ནས་མོ་རང་ཕུགས་འདུན་དང་རེ་བ་དེ་ད་ངེད་གཉིས་དགའ་ཤོས་གཅིག་པ་འདྲ་རེད་དེ་རེད། དེ་ནས་མཚམས་མཚམས་སུ་ཡང་དུས་ཚོད་རེ་ཁོམ་པ་ཡོད་ན་ཕུར་བུ་སྒྲོལ་མ་གི་ཐད་གཏོང་ནང་ལ་འགྲོ་གླུ་འདྲ་ཉན་གྱི་ཚེ་ན་ཡག་པོ་ཡོད་རེད། ཤེས་མི་གནང་བ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡང་མ་ལ། ལགས་སོ། དེ་ནས་ཅི་འདྲི་ཡིན། ལ་ད་ཀེ་ལ་ཆེ་ཚོ་ལ་ཆེ། ཨ་མ་ལ། སྐྱོ་བ་ན་ཡིན་གི་ལ། ཁྱོད་ཤེས་ཁྱོད་ཤེས། ཁྱོད་ཤེས། ཁྱོད་ཅི་རྩེ་ཟེར་ན་རྩེ། ཡང་ང་གཉིས་དེ་འདྲའི་མཚམས་འཇོག་ན་འཇོག་ཁྱོད་ཅི་དགའ་ནི་དེ་ཤེས། ད་མཚམས་འཇོག་འཇོག་རེད་རེད་མ་ལོ་རེད། ལགས་སོ། ཨོ་ཡ། དེ་རིང་དེ་གཉིས་ས་བསྡད་གོ། ཨོ་ཡ་ཚེ་རིང་ཚེ་རིང་། ཁྱོད་རྒྱུ་ཨ་རྗེས་ཚ་ཆི། ཨ་ཡི། ད་རྩ་བ་མ་ནི། ད་འོང་མི་དགོས་གོ་མ་ལོ། དེ་རུ་དཀའ་ལས་རྒྱག་མི་དགོས་མི་ཚང་། ང་སྤྲང་བོ་འདི་ལོང་ཡོད་མ། ཉི་མ་ལོང་མི་དགོས། གང་འགྲུབ་པ་དེ་ང་ཆང་དུ་ལས་ནི་ཆིང་ག་ཅེ་ཆི་ཉི་མིན་བའི་ཧྥ་ཧྲི། ཆང་དུ་ལས་ལ་མ་ཡི། 不是，你这个人可以哦。我朋友来这里唱的时候，连情歌都没有。说起的可以吧？ ངའི་ཕོ་ཡང་ང་དངོས་ཤེས་ཅི་མེད་ཇོ་རིན་པོ་ཆང་དུ་རྩེ་དུ་ལ་ཅི་ཤེས་མ་ད་གི་དེ་སང་ཉིན་འདི་ལས་ཡིན་ན་ད་དུ་རེ་མཚན་ནང་གི་ཤེས་སུ་ཆིང་ཁེ་ཅི་རྒྱལ་འདི་ཅི་ཅི་སང་ཉིན་ཉིན་ཁག་ཅི་ཤེས་ཡོད་རེད། ཡང་ད་རེས་ཆིང་ཁེ་བཟོ་བཟོ་ཡོད། མཚན་ཤི་སྟོང་ལོ་ཕོ་ཡང་ཡིན་ན་མཚན་ཆིང་ཁེ་བཟོ་ཧུར་བཟོ་ཉི་མ་ཡག་གི་ཉི་མ་ལ་ཚོ་ནང་མོ་ཆེན་པོ་ཉིན་ཁག་ཤ་ཉིན་ང་ཆང་དུ་རྩེ་དུ་རྩེ་ཁ་པར་རྒྱག་ནས་སྐད་འཕྲིན་ནས་ཡོད་རེད། དེ་ནས། ང་མ་འོངས་ན་ང་དུ་ལས་རེད་དུ་མ་རེད་ཤེས་མི་སྣང་བ། ཐེངས་ནང་བཞིན་ཆུ་ཚོད་12་སྟོང་པ་ཚེ་རེ་ཚ་དུ་ལོ་ཕུང་ཡང་ཆིང་ཁེ་བཟོ་མི་ཤོག་བཟོ་དུ། ཉི་མ་ལོ་ཚོ་ཟ་ཁྲེ་ཆེ་ཐེ་ན་ཅི་བྱེད་ཤེས་ནི། ཨ་རྩེད་མོ་སེ་ཆང་དུ་ཡེ་ལས་ལོ་མ། 来了呀。 什么时候到了？你们两度吗？ 对，我刚到。 刚刚到。 在路上开了两天的车子，这发是累。 ཤ་ཚ་ཉི་མ་ལོ་ཚོ་ཨ་མོ་བཟོ་རུ་བཟོ་གི་ས་ས་ཨ་ཁི་ག་ན་བསྡད་ཡོད་མ་ལ་མགྲོན་ཁང་། མགྲོན་ཁང་ག་ན་བསྡད་ཡོད་མ་ལ་ཨ་མོ་བཟོ་གི། བཟོ་མི་དགོས། བཟོ་མི་དགོས་ཟེར་ད་རིང་ཨ་ཁ་ཁ་ཉི་མ་ལོ་ཚོ་ཨ་མོ་བཟོ་མི་རྒྱུ་འགྲོ་དོ་ཤེས་མི་ནམ་པ་ཨ། ང་ཆང་དུ་ལེན་ངས་དང་པོ་སོ་ཞིག་ནི་གང་འགྲོ་པ་དེ་ལྷས་ཀྱི་རི་སང་ཞིག་དེ་ན་མཐོང་ས་ཁོ་ར་མི་ཡོད་དེ་ཧྲི་པ་འོ། 发誓不知道你在常州在不在，我肯定不知道呀，我一直在直播，一直在直播，没有刷抖音这。 དེ་རིང་ང་བུ་མོ་ཆེ་ཡ་བཤད་ཀ་ཡིན་དེ་བཤད་ཀ་རུ་གཏོང་ཞིག་གྲ་སྒྲིག་བྱེད་ཐད་གཏོང་ཞིག་དེ་རེད་མ་གཏོགས་བཏང་ནོ་མ་རེད། ཁྱོད་ཆང་དུ་བཙལ་དེ་མཛད་ཀྱི་གཙོ་ཕི་ར་ཁྱོད་གྲོགས་ཡོད་དོ་ཨ་ཞིག་གྲོགས་ཡོད་དོ། གྲོགས་ལ་ཡ། ཨོ། 发誓没看到。 མནའ་མ་མང་པོ་རོ་ད་ང་རྗེས་ཡོད་ཀྱི་རེད་རོ། རེད་ཡ་མནའ་མ་མཉམ་ཀ་དང་ནི་གོ་ཆེ་ན་མང་པོ་རོ་ཨ་ནི་ང་ད་ལུ་ཅང་འོ་ཀྱི་མ། བསམ་མཉམ་ཀ་གོ་ཆེ་ན་ཚ་རེད་པས། གོ་ཆེ་ཅི་རེད་འགྲོ་ལེ་མ་རེད་དོ་མནའ་མ་རྙིང་པ་ཐོང་ཅིག་ད་ལེ་དེ་ནི་ཚོད་ཚོད་ཤེས་དེ་ཡང་རིང་པོ་འབྲེལ་བ་བཟོ་བསྡད་ས་ཅི་ཡོད་མ་རེད་དོ་དུས་དང་པོ་གོང་ནས་ཁུ་རུ་ཁྱི་མ་འོང་གོ་གོ་ཁྱི་ར་ཅན་མ་འོང་གོ་གོ་རུ་འགྲོ། ཡིན་ནའང་དང་པོ་ང་རེད་ཟེར་རོ། རེད་རེད་ང་དུས་དང་པོ་གོང་ནས་མགོ་ཚོད་ཚོད་ཡོང་དུས་དེ་འདྲའི་སློབ་གསོ་རྗེས་ལ་ཡོང་། མི་ཚེ་ཐག་ལ་ངས་བལྟ་འགྲོ་ཚོ་ནག་རྡོ་ཅིག་མགོ་གཡོག་མ་མྱོང་། དེ་ནས་མི་ར་གི་ནུ་ཟེར་གི་ནི་ཟེར་སོང་ལ་ཁྲོ་དེ་གུང་ཁྲན་པའི་ས་སྤུན་ནི་ཟེར། ཁྱེད་གཉིས་ག་ནས་འོང་ཟིན། ལྷ་ས་ནས་ང་། ང་ལྷ་ཐོར་སོང་། ཨ་ཅག་འོ་མོ་ལྷ་ས་ནས་མིན་འོང་། ང་ལྷ་ཐོར་སོང་། སྣང་རྒྱ་ཁྱོད་ཚོ་ལྷ་ཐོར་ནས་ཚུར་འོང་། དེ་ཁྱེད་གཉིས་དེ་ན་མཉམ་པའི་འཐུས་ཤོར་ར་ཅི་ཅི་བྲོས་བཟོ་རྒྱུ། ད་མེད་ངུ་གཉིས་ལ་ཁྱེད་གསོལ་བ་ཞུ་ནི་ར་ཅི་མེད་ངུ་གཉིས་ཕ་རོ་ཚུ་རོ་ར་ཁྱེད་ཀྱི་བསྡད་ཡོད་ཟེར་བ། རེད་ཡ་ད་ངེད་གཉིས་སུ་ད་ཕམ་ནི་ཚོམ་ནི་དེ་ད་ར་དམག་པ་དང་པོ་གཉིས་པ་ལེན་གི་ད་རེད། ད་ཤི་གཏོང་ཤི་དང་ང་ད་ན་ཅི་འོང་གི་ལ་རེད་ད་ཁྱེད་གཉིས་མཉམ་པོ་ཡོད་ཚད་ང་འོང་བསྡད་མ། ཉི་མ་ལོ་ཚོ་ཁོ་གཉིས་ངོ་མ་འཇའ་གེ་གྲོང་མོ་འགའ་ཤི་མི་གནང་པ། ཁྱེད་གཉིས་མཉམ་པོའི་འདོད་ལོ་ལས་མ་ཡག་པར་ཁྱེད་གཉིས་ཁོ་ཆ་འདོད་ཡོད་ན་གོ་མགྲོན་ཁང་ཁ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 ་འདོད། ང་ན་བསྡད་ཡོད་ཁོ་ན་བསྡད་ཡོད་ཟེར་མི་འདྲ་བཟོ། ཁ་ཁ་ཡིན་གོ། ངེད་གཉིས་འགྲོ་ཁ། མ་རྫི་ཡག་ཁོ་ད་དུ་རེ་ཉིན་མོ་ང་སོང་ནས་ཁྱེད་གཉིས་ཁོ་མཉམ་པོའི་གྲོགས་པོ་བཟོ་ཚར་ང་ག་འོང་བསྡད་རེད་འཇའ་ཐང་། དེ་དང་པོ་གོང་ནས་གྲོགས་པོ་ཁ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 ་བཟོ་དགོས་ལེ་རེད་ཟེར་ཡིན། དེ་ནས་ངས་ཉིན་ཁོ་བློ་མཐུན་ཟིན་སེམས་ཚིམ་ཟིན་ཨོ། ཕྱིན་ཁེ་བཟོ་བཅུག་ར་ཕ། ཉི་མ་ལོ་ཚོ། ད་ཨ་འདྲི་བཟོ་ཚར་དེ་མགྲོན་པོ་བཟོ་མ་བདེ་བདེ་བཟོ་ཚར་ཟེར་ལེ་ཁོ་ཉིན་ཁོ་མཉམ་པོ་རེད། ཧ་བ་ཧ་བ་ཤི་མ་ཤི་མ། ཧ་རོ་ཤི་ཚ། ད་ཆང་དུ་ཅི་སེ་འདུག་ཡ་རྩེད་མོ་མ་བཟོ་དེ་སང་ཉིན་གནངས་ཉིན་མཉམ་ལ་འདུག་ཇ་ཁང་ནང་འགྲོ། ཨོ། ཇ་ཕར་གང་དུ་ཚ་གི་ཡང་ཐོག་མ་ཐོག་ཅི་ཐུབ་མ་རེད་དེ་སེམས་བཟང་པ་ཡིན་ལྷ་ཇ་ཅི་སྤྲད་ངས་ཁྱེད་ཉིན། ཁྱོད་ང་ཆང་དུ་ད་ཤི་བོ་ར་ཡིན་མ་ནི། ཁྱེད་ཚོ་ཇ་ཅི་བཞིན་ན་ཅི་ད་ཅི་བཞིན་ཆུ་མོ་གི་ཁོར། ང་ན་ལ་ཟེར་དེ་ཀུན་ར་པ་དེ་ཇ་ཕར་ཀུན་ཐོག་ཁྲིད་མ་མྱོང་། ང་མ་མྱོང་། ཅུང་ཟད་རྒྱན་ཉོ་ཉོ་ཚེ་ཇ་ལོ་ས་ཅི་ཁྲིད་མ་མྱོང་། ད་རྫི་རྫོ་ནི་དུ་འགྲོ་རྫོ་རི་རྒྱན་ལ་ཨེ་འདུག་ཁོ། ཨ་ཅང་སེང་ད་ཅི་དེ་ཨ་ཡེ་ཇ་སྤྲད་དགོས་རིགས་ཁྱོད། ད་མ་བདེ་བདེ་རེད། ཡ་མེད་དྲན་ནི་ག་རེ་དྲན་ཉེས་པ་ཟེར་གི་སོང་། དྲན་འདི་ཤི། དེ་འདྲའི་ཀོང་ཀྲོ་བྱུང་ནི་མ་ཧུ་ཤན་དེ་འདྲའི་ཀོང་ཀྲོ་བྱ་ད་ཨ་སི་ཏེ་མོ་སི་ང་ན་མ་ནི་འགྲོ་རན་གི་རོ། ཨ་ཡ་ཨ་སི་ཏེ་མོ་འཛུལ་ཡ་ཡ། དེ་སང་ཉིན་ཁང་ན་སྐད་འཕྲིན་བྱེད་འོང་། སང་ཉིན་འདུག་ལ། ཨ་ཅག་ཨ་མ་སང་ཉིན་འདོད་ཡོད་ཡིན། ངས་ནི་སང་ཉིན་འདུག་ལ། འོ་ཡ་འོ་ཡ་དེ་སང་ཉིན་སྐད་འཕྲིན་བྱེད་འོང་ལོ། ནག་པ་ཅི་མ་ར་བ་དུ་ཡང་འགྲོ་གི་མིན་གོ། འགྲོ་ལེ་རེད་འོ་ད་ཁྱོད་རང་མ་པ་ར་ཉོས་སྡོད་སྡོད་དུ་འགྲོ་ལེ་རེད། ད་དུས་བསྡད་ན་འགྲིག་མ་སོང་ནག་པ་ཅི་མ་ར་ན་ཅི་ཕ་ཚུ་ཁ་ཕོ་ར་ར་ཅི་ཅི་བྱེད་རོགས་ཡག་མོ་ཅི་བཟོ་ཤོག་ཨ། མདོང་ཁང་ནས་ཤོག་དུས་སང་ཉིན་མདོང་ཁང་ནས་ཤོག་དུས་ངས་བཟོ་རོགས་སོང་། ཕོ་ས་ཡག་མོ་མ་ར་ནི། ཕོ་ས་ཡག་པོ་མ་སྣ་ཆེན་པོ་མ་ཅི་བཟོ་རོགས་སོང་ངས། ང་ད་ཅི་བདེ་མི་མི་ཅི་དེ་ཅི་ཧ་མ་འདི་འདྲ་བསམ་རེད། ཡ་ཤི་རྩེད་མོ་ཡིན། དེ་ཨ་རྩེད་མོ་ཁོ་ཉི་མ་གཅིག་གཉིས་ཀྱི་བསྡད་ཀྱི། འོ་ཡ་རོ་མ་འོ་ཡ། ཚེ་རིང་། ཚེ་རིང་ལོ་བརྒྱ་ཆེ་ཉིན། ཚེ་རིང་གི།